མེད་ཚུལ་གང་ལ་སྒོ་ནས་ངོ་བོ་ཉིད་མེད་པར་གསུངས་པར་བཤད་པ་དང་། གང་ལ་སྒོ་ནས་མ་དཔྱད་པར་གསུངས་པར་བཤད་པ། འཁོར་ལོ་བར་པའི་གི་དགོངས་གཞི་དེ་ལ་བཤད་སྟངས་མི་འདྲ་གཉིས་འདྲ་ཞིག་བསམ་བཏང་གི་འདུག་བ། ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་གཅིག་ད་དེའི་འོག་ལ་ཡང་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་བཞི་ཡོད་རེད་བ། ད་སོ་གང་ན་ལ་མ་སྐྱེས་པ་དངོས་སུ་དྲངས་ནས་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཕྱིན་འོ་ད་དེ་གི་དགོངས་གཞི་བཤད་སྟངས་མི་འདྲ་གཉིས་བྱས། ད་དང་པོ་ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་དང་དེ་དག་གི་དཔེ་བསྟན་པ་ས་བཅད་གསུམ་བྱས། ད་དང་པོ་མདོར་བསྟན་དེ་རེད་བཞག་དགོངས་འགྲེལ་ལས། དེས་ན་ཡང་དག་པར་ངས་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཉིད་རྣམ་པ་གསུམ་པོ་འདི་ལྟ་སྟེ་ཕྱིར་ན་ངོ་བོ་ཉིད་མེད་པར་གསུངས། ག་རེ་ཟེར་ན་མཚན་ཉིད་ངོ་བོ་ཉིད་མེད་པ་དང་སྐྱེ་བ་ངོ་བོ་ཉིད་མེད་པ་དང་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པའོ་ཞེས་བསྟན་ཏོ་གསུངས་འདུག་བྱས་ཙང་འཁོར་ལོ་བར་པའི་གི་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུང་ཡ་དེ། ཨ་ནི་ཀུན་བཏགས་ཡིན་ན་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་ཡིན་ན་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་ཡིན་ན་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ། ད་གཞི་གྲུབ་ན་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་ང་རང་ཡིན་པའི་ཁྱབ་ཀྱི་ཡོད་རེད་བ། དེ་གསུམ་དུ་བསྡུས་ནས་ཨ་ནི་མཚན་ཉིད་ག་ཟེར་མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པའི་སྒོ་ནས་གསུངས་པ་བྱས། ད་འདི་དགོངས་འགྲེལ་གྱི་དགོངས་གཞི་མ་འགྲེལ་ཚུལ་བྱས། ད་དེའི་འོག་ལ་ཡང་ངོ་བོ་ཉིད་མེད་པ་གསུངས་པའི་སྒོ་ནས་ངོ་བོ་ཉིད་མེད་པ་གསུངས་སོ་བྱས། ད་བསྡུ་བ། འཕགས་པ་ཐོགས་མེད་ཀྱིས་མཛད་པའི་བསྡུ་བ་རེད་བ། བསྡུ་བ་ལས་ཀྱང་ཟེར་བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་གསུངས་ཤེ་ན། སྨྲས་པ། འདོད་པའི་དབང་གིས། འདོད་པའི་དབང་གིས་ལབ་དུས་ག་ལ། འདོད་བྱའི་གི་བསམ་པའི་དབང་གིས་ཟེར་གྱི་འདུག་བ། འདོད་པའི་དབང་གིས་ཟེར་ན་འདོད་བྱའི་གི་བསམ་པའི་དབང་གིས་དེ་དང་དེར་ངོ་བོ་ཉིད་མེད་པ་ཉིད་རྣམ་པ་གསུམ་ལ་དགོངས་ནས་གསུངས་ཏེ། འོ་ད་དེ་གི་དགོངས་འགྲེལ་དང་བཅས་པ་བྱས། ཞེས་གསུངས་ཤིང་། སུམ་ཅུ་པ། སློབ་དཔོན་དབྱིག་གཉེན་བྱས། ངོ་བོ་ཉིད་ནི་རྣམ་གསུམ་གྱིས། ངོ་བོ་ཉིད་མེད་རྣམ་གསུམ་ལ། དགོངས་ནས་ཆོས་རྣམས་ཐམས་ཅད་ནི། ངོ་བོ་ཉིད་མེད་བསྟན་པ་ཡིན། ངོ་བོ་ཉིད་ནི་རྣམ་གསུམ་གྱིས་ཟེར་ཡ་དེ་དང་། ངོ་བོ་ཉིད་མེད་རྣམ་གསུམ་ལ་ཟེར་བའི་རྣམ་པ་གསུམ་གཉིས་དེ་ག་རེ་བཞག་དགོས་རེད། གསུམ་པ་སྔ་ཕྱི་གཉིས་དེ། ཁྱད་པར་བཞག་དགོས་རེད་བ། ངོ་བོ་ཉིད་ནི་རྣམ་གསུམ་གྱིས་ཟེར་ཡ་དེ། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་བྱས། ངོ་བོ་ཉིད་མེད་རྣམ་གསུམ་ལ་ཟེར་ཡ་དེ། མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་ཟེར་ན་ད། ངོ་བོ་ཉིད་ཆོས་ཐམས་ཅད་ངོ་བོ་ཉིད་གསུམ་དུ་བསྡུས་ནས་དེ་གསུམ་པོ་དེ་ལ་ཡང་ད་དགོངས་ནས་ཆོས་རྣམས་ད་དགོངས་ནས་ཟེར་དུས་ག་ལ་ཀུན་བཏགས་ཀྱི་རིགས་གང་ཡིན་པ་ངོ་བོ་ཉིད་མེད་གསུང་ཡ་དེ་མཚན་ཉིད་ངོ་བོ་ཉིད་མེད་པ་ལ་ཟེར་གྱི་ཡོད་རེད། དེ་རེད་བ། གཞན་དབང་གི་རིགས་གང་ཡིན་པ་དེ་སྐྱེ་བ་ངོ་བོ་ཉིད་མེད་པ་གསུང་གི་ཡོད་རེད། ཡོངས་གྲུབ་གང་ཡིན་པ་དེ་དོན་དམ་པ་ངོ་བོ་ཉིད་མེད་པ་དགོངས་ནས་གསུང་གི་ཡོད་རེད། བྱས་ན་དགོངས་ནས་ཆོས་རྣམས་ཐམས་ཅད་ནི་ངོ་བོ་ཉིད་མེད་བསྟན་པ་ཡིན། ཞེས་གསུངས་པས། ད་འདིའི་སྒང་ལ་ཁྱེད་དང་དགོངས་འགྲེལ་དང་། ཨ་ནི་བསྡུ་བ་དང་། སུམ་ཅུ་པ། འོ་གསུམ་གྱི་ནང་ལ་ཡང་འཁོར་ལོ་བར་པའི་གི་ངོ་བོ་ཉིད་མེད་པ་གསུངས་པའི་མདོ་ཡི་དགོངས་གཞི་དེ་ཆོས་ཐམས་ཅད་ལ་དགོངས་ནས་གསུངས་པ། འོ་འདི་དྲང་དགོས་ཡ་དེ་ད་ལྟ་འོག་གི་གང་དག་ཟེར་གྱི་ཤོག་ལྔ་དེ་ཆོས་རྗེ་ཇོ་ནང་པ་རེད་བ། ཆོས་རྗེ་ཇོ་ནང་པ་དོལ་པོ་ཤེས་རབ་རྒྱལ་མཚན་གྱི་རྗེས་འབྲང་དང་བཅས་པ་ཁོང་ཚོ་གིས་བྱས་ན་ཆོས་ཐམས་ཅད་འཁོར་ལོ་བར་པའི་གི་ཆོས་ཐམས་ཅད་ཕྲ་ཞིང་རྡུལ་དུ་རིགས་མེད་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ་ཀུན་རྫོབ་པའི་ཆོས་ལ་དགོངས་ནས་མ་གཏོགས་དོན་དམ་པའི་ཆོས་ལ་དགོངས་ནས་གསུངས་པ་མ་རེད་ཟེར་དེ་ཕར་འགོག་ཡག་གི་ཆེད་དུ་ད་དེ་ད་གི་དགོངས་འགྲེལ་དང་། འཕགས་པ་ཐོགས་མེད་ཀྱིས་མཛད་པའི་བསྡུ་བ་དང་། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་སུམ་ཅུ་པ་གི་ལུང་དྲངས་བྱས་ན་ཆོས་ཐམས་ཅད་ལ་ཡང་ངོ་བོ་ཉིད་མེད་པ་དགོངས་ནས་གསུངས་པ་རེད་གསུང་གི་འདུག་བ། དེ་དང་གང་དག་ཟེར་ཡ་དེ་ཕྱོགས་སྔ་དེ་འདྲ་ག་རེ་ལབ་སོང་། ཆོས་རྗེ་ཇོ་ནང་པ། དོལ་པོ་ཤེས་རབ་རྒྱལ་མཚན་རྗེས་འབྲང་དང་བཅས་པ་དེ་རེད་དོ། ད་གང་ལྟར་ཤེར་ཕྱིན་ལ་སོགས་པའི་མདོ་རྣམས་ལས་ཟེར་ད་ང་ཚོ་འཁོར་ལོ་བར་པ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནང་ལོགས་ལ་ཡང་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུངས་པ་རེད་བ། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུངས་པ། ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་དགོངས་ཀྱི། དོན་དམ་པ་ལ་དགོངས་པ་མིན་ནོ་ཞེས་འཆད་པ་ནི་ཟེར་ན་འདི་ཡི་ཕྱོགས་སྔ་དེ། དང་པོ་འདི་གོ་བ་རག་དགོས་རེད། བྱས་ཙང་འདི་ཆོས་རྗེ་ཇོ་ནང་པ་གིས་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུངས་པའི་དགོངས་གཞི་དེ་ལ་ཀུན་རྫོབ་པའི་ཆོས་མ་གཏོགས་དོན་དམ་པའི་ཆོས་ལ་བཞག་གི་མི་འདུག་ཨ་ཟེར་བ་ད་དེ། ཧ་གོ་སོང་། འོ་དེ་འཆད་ན་འགྲིག་གི་རེད་པས་ཟེར་ན། འོ་འགྲིག་གི་མ་རེད་ཟེར། དེ་འཆད་པ་ནི་ཟེར་ན་དགོངས་འགྲེལ་དང་ད་འདི་གང་དྲངས་སོང་བ་དེ་དགོངས་འགྲེལ་དང་། ཨ་ནི་ཐོགས་མེད་ཁུ་བྱེད་ཀྱི་གཞུང་དང་འགལ་ཞིང་ལབ་དུས། བྱས་ན་དགོངས་འགྲེལ་དང་ད་དགོངས་དྲངས་ཚར་སོང་བ། ད་ཐོགས་མེད་ཁུ་བྱེད་ཟེར་དུས། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་སྐུ་མཆེད་རེད་བ། པ་ཕ་ཁ་ཅིག་ཨ་མ་གཅིག་པ་ཡིན་པ་ཡོད་དྲན་སོང་། དོལ་པོ་འཕགས་པ་ཐོགས་མེད་ཀྱི་རྗེ་རིགས་རེད་བ། སློབ་དཔོན་དབྱིག་གཉེན་གྲངས་རྩིས་ཀྱི་རིགས་ཡིན་དྲན་སོང་། འོ་དེ་སྐུ་མཆེད་གཉིས་སུ་ལབ་དགོས་རེད་བ། ཅེས་དེ་དང་འགལ་ཞིང་། ཨ་ནི། འཕགས་པ་ཡབ་སྲས་ལ་སོགས་པའི་ལུགས་ལས་ཀྱང་ཕྱི་རོལ་དུ་གྱུར་པའོ། བྱས་ན་འཕགས་པ་ཡབ་སྲས་ཟེར་དུས་ཀླུ་སྒྲུབ་ཡབ་སྲས་ཀྱི། བྱས་ན་ཀླུ་སྒྲུབ་ཡབ་སྲས་ཀྱི་ལུགས་ལས་ཀྱང་ཕྱི་རོལ་དུ་གྱུར་པ་རེད། འོ་འདི་ལ་བ། ད་ཡིན་ནའི་མི་ལ་འདིར་དོགས་གཅོད་བཏང་ཡོད་དེ། ཨ་ནི་ག་རེ་འདི་ད་ལྟ་སེམས་ཙམ་པའི་སྐབས་བཤད་ཀྱི་ཡོད་རེད་བ། ཨ་ནི་ཀླུ་སྒྲུབ་ཡབ་སྲས་དང་འགལ་ནས་ཡང་ཁོ། ཨ་ནི་ཕྱི་རོལ་དུ་ཕྱོགས་འགྲོ་གི་འདུག་འགལ་འགྲོ་གི་འདུག་ཟེར་ཡ་དེ། ཨ་ནི་སྐབས་སུ་མ་བབ་མཁན་རེད་ཀྱི་འདུག་བ་ཟེར་ངས་དོགས་གཅོད་དེ་འདྲ་གནང་བཞག་ཁྱེད་འདི་ལས་ག་རེ་གསུང་གི་ཡོད་ཅེ་ན་ང་ཚོ་ཡའི་སྒང་ལ་ཡོད། བྱས་ན་འདི་གཉིས་འགྲོ་དགོས་ཡ་ག་རེ་ཟེར་དུས། ད་ལྟ་ང་ཚོ་ཡ་གི་རྟགས་མ་དེ་ལ་ག་རེ་ཟེར། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟ་སྲོལ། ལེགས་པར་བཤད་ལས་རྒྱལ་བའི་བསྟན་པ་མཆོག་བྱས་ན་དེ་ག་ཚོ་ང་ཚོ་བདེ་བར་གཤེགས་པའི་གསུང་རབ་ཀྱི་ཚུལ་གཉིས། བྱས་ན་བོད་ཀྱི་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་པའི་གི་ཚུལ། ཚུལ་ཕྱེ་ནས་ཤིང་རྟ་གི་ཚུལ་བརྒྱད་ནས་དྲང་ངེས་འབྱེད་ཡ་དེ་གཅིག་ཨ་ནི་བདག་ཉིད་ཆེན་པོ་འཕགས་པ་ཐོགས་མེད་ཀྱིས་སེམས་ཙམ་པའི་ཤིང་རྟ་ཚུལ་ཕྱེ་ནས་དྲང་ངེས་འབྱེད་ཡ་གཉིས་མ་གཏོགས་ཡོད་མ་རེད། ང་ཚོ་འཕགས་སེང་སྐབས་ལ་ཡ་འཕགས་སེང་གཉིས་ཀྱིས་ཁས་མ་བླངས་ན་ཧ་ལམ་མ་སོང་ད་ཅིག་བཀག་འགྲོ་ངེས་ཅིག་ཡོད་བ། དེ་ད་ལྟ་འདི་ཁ་ཚོ་ལ་དྲང་ངེས་འབྱེད་སྟངས་དེ་ལ་བྱས་ན། བདག་ཉིད་ཆེན་པོ་ཐོགས་མེད་ཀྱིས་སེམས་ཙམ་པའི་ཤིང་རྟ་སྲོལ་བརྒྱད་ནས་དྲང་ངེས་འབྱེད་སྟངས་གཅིག་ཡོད་རེད། ཨ་ནི་འཕགས་པ་ཀླུ་སྒྲུབ་ཀྱིས་ཅིག་ལ་དབུ་མ་པའི་ཤིང་རྟ་སྲོལ་བརྒྱད་ནས་ནི་དྲང་ངེས་ཤིང་རྟ་དེ་གཉིས་ཀྱི་ནང་ལ་ཕྱི་རོལ་དུ་གྱུར་པ་ཡིན་ན་ཡང་ཁོ་ཏག་ཏག་བསྡད་བསྡད་ཡོད་མ་རེད། འོ་དེ་འདྲ་འདྲ་ཅིག་དགོངས་པ་མི་འགྲོ་བའི་བསམ་ངན་འདྲ་ཞིག་འདུག་འདུག་ཅིག་ད་ལྟ་འདིའི་ཁ་ཐུག་ལ་ཁ་སང་ང་ཚོ་འགྲེལ་བཤད་རྒྱབ་མེད་དྲན་སོང་། ག་རེ་ཟེར་སོང་། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟ་སྲོལ། ལེགས་པར་བཤད་ག་རེ་ཟེར། ལེགས་པར་བཤད་པའི་རྒྱལ་བའི་བསྟན་པ་མཆོག་རྒྱལ་བའི་བསྟན་པ་མཆོག་ཟེར་ཡ་དེ་ལ་འགྲེལ་བཤད་རྒྱབ་སོང་། རྒྱལ་བའི་བསྟན་པ་མཆོག་ཟེར་ཡ་དེ་ལ་ད་ལྟ་ང་ཚོ་དེ་བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་ཤིང་རྟ་སྲོལ་ཕྱེ་ནས་དྲང་ངེས་འབྱེད་སྟངས་དེ་ལ་ཡ་ཀླུ་སྒྲུབ་དེ་ཨ་ནི་ག་རེ། ཨ་ནི་ང་ཚོ་ཟབ་མོ་ལྟ་བརྒྱུད་ཀྱི་ད་ཟབ་མོ་ལམ་གྱི་བཀའ་བབས་དེ་ཀླུ་སྒྲུབ་ཆགས་བསྡད་ཡོད་རེད་བ། དེ་བྱས། ད་འཕགས་པ་ཐོགས་མེད་ཀྱི་སེམས་ཙམ་པའི་ཤིང་རྟ་སྲོལ་ཕྱེ་ནས་དྲང་ངེས་འབྱེད་ཡོང་དུས་སྐབས་ལ་ཡ་རྒྱ་ཆེ་བའི་ལམ་གྱི་བཀའ་བབས་དེ་བདག་ཉིད་ཆེན་པོ་འཕགས་པ་ཐོགས་མེད་ཆགས་བསྡད་ཡོད་རེད་བ། འོ་དེ་བྱས་ན་དེ་གི་སྲོལ་ཕྱེ་ནས་རྒྱལ་བའི་བསྟན་པ་མཆོག་ཟེར་དུས་བྱས་ནས་ཟབ་པ་དང་རྒྱ་ཆེ་བ། ད་དོན་དག་རྡོག་རྡོག་དེ་རེད་འདུག་བྱས་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཟུང་དུ་འབྲེལ་བའི་ནི་བསྟན་པ་སྤྱི་ལ་ཡ་བསྟན་པ་མཆོག་ཟེར། འོ་དེ་ལ་གོ་གི་འདུག་རྒྱལ་བའི་བསྟན་པ་མཆོག་ཟེར་བསྟན་པ་མཆོག་ཟེར་ག་རེ་བཞག་དགོས་རེད་ཟེར་ན། བྱས་ན་ཟབ་པ་དང་རྒྱ་ཆེ་བའི་ཟུང་དུ་འབྲེལ་བའི་རྒྱལ་བའི་བསྟན་པ། ཐེག་པ་ཆེན་པོའི་བསྟན་པ་སྤྱི་ལ་ཡང་རྒྱལ་བའི་བསྟན་པ་མཆོག་ཟེར་ཏེ། འོ་དེ་འདྲ་འདྲ་ཅིག་ངོས་འཛིན་བྱས་ཤག་དེ་འདྲ་ཡིན་དུས་ཁ་སང་ནས་ང་ཚོ་ཞུས་བསྡད་ཡ་དེ་རོ། ཁྱེད་ཚོ་ལེགས་བཤད་སྙིང་པོ་འདི་ཞེ་དྲག་གི་གལ་ཆེན་པོ་གནད་འགག་ཆེན་པོ་རྩ་ཆེན་པོ། འོ་འདི་འདྲའི་གི་ཐོག་ལ་ང་ཚོ་འཛིན་ཡ་དང་སྐྱོར་ཡ་དང་། ད་ལྟ་འཆད་ཉན་བྱེད་ཡ། འོ་འདི་འདྲའི་ད་ཐག་ནས་ཁ་འདོན་ཡིན་གཅིག་དེ་འདྲ་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་བག་ཆགས་རླབས་པོ་ཆེ་བཞག་ཐུབ་ཡ། འདི་འདྲའི་གི་བའི་ཁྱད་པར་ཅིག་ཡོད་པ་ད་ལྟ་གལ་སྲིད་ང་ཚོ་ཞུས་ཡོད་པ། བྱས་ན། ཅིག་སེམས་ཙམ་པ་ཡན་ཆད་འཛིན་ནས་སྐྱོར་བ་དེ་འདྲ་བྱས་པ་ཡིན་ན། ཅིག་དམིགས་བསལ་གྱི་ཡང་རིགས་ལམ་ཡང་ཆགས་ཡ་དང་། ཨ་ནི་དཔེ་ཆ་ཡང་ཤེས་ཡ་གི་དམིགས་བསལ་གྱི་ད་ང་ཚོ་ལེགས་བཤད་སྙིང་པོ་དེ་ཡོད་རེད་བ། བྱས་ན་ལྷག་པར་དུ་ལེགས་བཤད་སྙིང་པོ་དེ་ང་ཚོ་རྒྱ་འགྲེལ་ནང་བཞིན་གསུང་གི་འདུག་འོ་དེ་བྱས་ན་བོད་ལ་ཡང་དེ་འདྲ་ཟེར་གི་འདུག་ད་འདི་པ་ལ་ཡང་དེ་ཡོད་རེད། ང་ཚོ་ལེགས་བཤད་སྙིང་པོ་ལ་ཤོག་གུ་གཅིག་ལ་ཤོག་གུ་གཉིས་ཀྱི་བརྒྱ་ཆ་དེ་སྤྲད་ཀྱི་ཡོད་རེད། བྱས་དེ་འདྲའི་ཅིག་གི་རྩ་ཆེན་པོ། ཨ་ནི་གལ་ཆེན་པོ་གནད་འགག་ཆེན་པོ་དེ་ཡིན་པ་ཡིན་དུས་ཁོ་ཤོག་གུ་གཉིས་ཀྱི་གཏོང་དགོས་ཡ་དེ་རེད། བྱས་དེ་འདྲའི་གི་ལུགས་སྲོལ་འདུག་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན་ཡང་ང་རང་ཚོའི་བག་ཆགས་འཇོག་ཡ་གི་དེ་འདྲའི་ཁྱད་པར་ཡོད་རེད་བ། འོ་དེ་འདྲ་དྲན་སོང་། ཡ་ད་དེ་གཅིག་བྱས་ཕྱི་རོལ་དུ་གྱུར་པའོ། ད་འདི་ནི་མ་དང་པོ་མ་ཞིག་ཀློག་ཞུ། ད་འདི་ལ་དོགས་གཅོད་མང་པོ་ཡོང་གི་རེད་འདི། ད་འདི་མ་ཀློག་འདི་ལྟར་སྤྱི་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་དྲིས་པ་ནི་སྤྱི་ལ་བསམས་ནས། ཅེས་འདོད་སྟངས་ཡང་དག་ཕ་གིས་སྒྲ་སོར་བཞག་བྱས་ནས་ནི་འགལ་བ་འགལ་ཡོང་དུས་སྐབས་ལ་དེ་འགལ་བ་མེད་པའི་དགོས་པ་སྤྱི་ལ་དགོངས་ནས་ཡང་བསམས་ནས་དྲིས་ཡོང་དུས་དེ་ལ་དགོངས་ནས་ངོ་བོ་ཉིད་མེད་པར་བསྟན་པ་རེད་བ། བྱས་ན་དེ་སྤྱི་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་དྲིས་པ་ནི་སྤྱི་ལ་བསམས་ནས་ངོ་བོ་ཉིད་མེད་པར་བསྟན་པ། ངོ་བོ་ཉིད་མེད་ཚུལ་ཨ་ནི་དྲིས་པ་ཡིན་ལ། ལན་གྱིས་ཀྱང་དེ་ཉིད་རིམ་པ་བཞིན་དུ་སྟོན་པ་ལ། བྱས་ན་དང་པོ་དཔྱད་པ་ནི་གཟུགས་ནས་རྣམ་མཁྱེན་གྱི་བར་ཆོས་རྣམས་ཀྱི་སའི་དབྱེ་བ་མཐའ་ཡས་པ་ལ། ངོ་བོ་ཉིད་དང་རང་བཞིན་མེད་དོ་ཞེས་གསུངས་པ་རྣམས། བྱས་ན་ཆོས་ཐམས་ཅད་གཟུགས་རྣམས་ཆོས་ཐམས་ཅད་ཀྱི་སྟེང་དུ་བྱས་ན་ངོ་བོ་ཉིད་མེད་རང་བཞིན་མེད་གསུངས་ཡོད་རེད་མ་གཏོགས། བྱས་ན་ཀུན་རྫོབ་ཀྱི་ཆོས་མ་གཏོགས་དོན་དམ་པའི་ཆོས་ཕར་སྤེལ་ནས་སྐད་ཆ་མི་འདུག་བ། བྱས་ན་ངོ་བོ་ཉིད་མེད་པ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུམ་དུ་འདུས་ཤིང་། དེའི་ངོ་བོ་ཉིད་མེད་ཚུལ་བཤད་ན། ད་ཆོས་ཐམས་ཅད་ལ་ཡང་ད་ནི་ང་ཚོ་ངོ་བོ་ཉིད་ནི་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ་གསུམ་ལ་དགོངས་ནས་ཆོས་རྣམས་ཐམས་ཅད་ནི་ངོ་བོ་ཉིད་མེད་བསྟན་པ་ཡིན་ཟེར། བསྟན་ཡོང་དུས་ངོ་བོ་ཉིད་གསུམ་གྱི་སྟེང་དུ་ཡང་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་གསུངས་ཡོང་དུས་དེ་ལ་བརྟེན་ནས་ག་རེ་ཆོས་ཐམས་ཅད་ལ་ཡང་གོ་ནུས་ཀྱི་ཡོད་རེད་བ། བྱས་ན་གོ་བ་ལ་དགོངས་ནས་ངོ་བོ་ཉིད་གསུམ་དུ་བསྡུས་ཏེ། བྱས་དེ་འདྲ་ཡིན་སོང་ཙང་དོན་དམ་པ་དང་ཀུན་རྫོབ་པའི་ཆོས་ཐམས་ཅད་དེ་གསུམ་གྱིས་བསྡུས་སོ། དེ་ལྟར་མཛད་དགོས་པ་ཡང་ཡོངས་ཀྱི་འདི་ལ་སོགས་པའི་ཕུང་པོ་ལྔ། བྱས་ན་ང་ཚོ་འབུར་གྱི་འགྲེལ་ཁང་ནང་བཤད་ཡོང་དུས་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། ཆོས་ཐམས་ཅད་ལ་རེ་རེ་ནས་དངོས་པོ་མེད་པ་དང་བྱས་ན་རང་བཞིན་མེད་པ་དང་ངོ་བོ་མེད་པར་གསུངས་ཤིང་ཟེར་བཞིན་དུ་ཁོ་རང་རྣམས་དེ་གསུངས་འདུག་དེ་དེའི་དགོངས་གཞི་བཞག་ཡོང་དུས་ ཁྱོད་ལ་ཀུན་རྫོབ་པའི་ཆོས་ལ་དགོངས་པ་རེད། དོན་དམ་པ་ལ་དགོངས་པ་མ་རེད་ཟེར་ལབ་ས་མི་འདུག་ཨ་ཟེར་བ་ཞིག། ཁྱད་པར་དུ་བྱས་ན་ད་ལྟ་མགུར་གྱི་འགྲེལ་ཁང་108ནང་ལ་ཡང་ལྟ་བའི་ལམ་སྟོང་ཉིད་18ཡོད་པ། བྱས་ཙང་ང་ཚོ་འདི་ཁྱད་པར་དུ་སྟོང་པ་ཉིད་དང་ཆོས་ཀྱི་དབྱིངས་དང་དེ་བཞིན་ཉིད་ལ་སོགས་པའི་དོན་དམ་པའི་རྣམ་གྲངས་ཐམས་ཅད་སྨྲས་ནས་ཅེས་བཤད་ཀྱི་འདུག་དེ་རིང་མི་སྐོར་ལ་མི་འདི་དག་ལ་ངོ་བོ་ཉིད་མེད་པར་གསུངས་པས་ཟེར་ན། སྟོང་ཉིད་ལ་ཡང་དོན་དམ་པར་ངོ་བོ་ཉིད་མེད་པར་གསུངས་དགོས་རེད་བ། ད་དེ་ལ་དགོངས་ནས་གསུངས་པ་རེད་བ། དོན་དེ་འདི་དག་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་ཆོས་ཀྱི་ནང་ན། དོན་དམ་མེད་དོ་ཞེས་སེམས་དང་ལྡན་པ་སུ་ཞིག་སྨྲ། ཆོས་བཞིན་དུ་དེ་རིན་པོ་ཆེ་ག་ཆོས་ཐམས་ཅད་ངོ་བོ་ཉིད་མེད་གསུངས་ཡང་དེ། ཆོས་ཐམས་ཅད་རྣམས་དོན་དམ་པར་མེད། ག་ཡོད་མ་རེད་གསུངས་ཡང་དེ་བློ་དང་ལྡན་པ་ཡིན་ན། སུ་གཅིག་ལབ་མཁན་ཡོད་མ་རེད་གསུངས་ཡོད་རེད་འདུག་ཟེར། ད་ལྟ་འདི་ལ་ཡང་ད་ང་ཚོས་འདི་སྐབས་དུ་དོགས་གཅོད་ག་རེ་གནང་དགོས་རེད་ཟེར་ན། འདི་སྐབས་དུ་དཀའ་གནད་ཆེ་ཆུང་འདྲ་ཅིག་རེད། བྱས་ན་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པར་གསུངས་ཡོད་དུས་ཅི་འདི་ལྟར་ང་ཚོ་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་གཞི་བཞག་ཡོད་དུས། ཆོས་རྗེ་ཇོ་ནང་པ་ཚོ་གིས་ཀུན་རྫོབ་པའི་ཆོས་ལ་དགོངས་ནས་གསུངས་པ་རེད། ཀུན་རྫོབ་པའི་ཆོས་ནི་ངོ་བོ་ཉིད་ཡོད་མ་རེད། བྱས་ན་ཀུན་རྫོབ་པའི་ཆོས་ནི་རང་སྟོང་རེད། དེ་གསུང་གི་ཡོད་རེད། ཀུན་རྫོབ་པའི་ཆོས་ནི་རང་སྟོང་། དོན་དམ་གྱི་ཆོས་ནི་གཞན་སྟོང་ཟེར། ཀུན་རྫོབ་པའི་ཆོས་ནི་རང་སྟོང་གསུང་ཡ་དེ། རང་སྟོང་གསུང་ཡ་དེ། བྱས་ན་གཟུགས་གཟུགས་ཀྱིས་སྟོང་པ། ང་ཚོ་ཡ་གི་དགོངས་པ་རེད་ཟེར། ཐེག་པ་གསུམ་ཀ་དུ་ལ་ཡོད། བྱས་ན་གཟུགས་གཟུགས་ཀྱིས་སྟོང་པ། ཐེག་པ་གསུམ་ཀ་དུ་ལ་དེ་ན་ན་འདི། དེ་ཡོད་ག་རེ་ཟེར་བ། ད་མ་གཞི་འོག་ལ་ཡོང་གི་རེད། རྩ་བ་ནས་རྩ་བའི་སྐབས་ཀྱི་འཕགས་པ་མཉམ་གཞག་དངོས་པོ་ཉིད་ཀྱི་ཐེག་པ། ཨ་ནི། དོན་དམ་པར་སྐྱེ་བ་མི་ཁེགས་པའི་ཐེག་པ། ཐ་སྙད་བདེན་པའི་རིགས་ཀྱི་ཐེག་པ་གསུམ་ཡོད་པ། རྩ་བའི་གི་ཐེག་པ་གསུམ་པོ་དེ་གི་ཕྱོགས་སྔ་དེ་རང་རྒྱུད་པ་བྱེད། ད་འཇུག་པ་རང་འགྲེལ་གྱི་ཕྱོགས་སྔ་དེ་རང་འགྲེལ་གྱི་རིགས་པ་གཅིག་ཡོད་རེད་བ། རང་སྟོང་མི་འཐད་པའི་གི་རིགས་པ་དེ་རེད། བྱས་ཙང་རང་སྟོང་མི་འཐད་པའི་གི་རིགས་པ་དེ་སེམས་ཙམ་པ་ལ་བཏང་བ་རེད་བ། དེ་བྱས་ཙང་འདི་ཁ་ཐོག་ལ་ཡ། ད་ལྟ་ང་ཚོ་ག་རེ་ཟེར་དགོས། ད་འདི་ཁ་ཐོག་དགོངས་པ་རེད་ཟེར་དེ་ཁ་ཐོག་ལ་ཡ། བྱས་ཙང་བུམ་གཞན་སྟོང་དང་རང་སྟོང་སྐད་ཆ་བཤད་ཡོད་ན་བྱས་ཙང་བུམ་པ་ལ་བུམ་པ་མེད་ན་བུམ་པ་མེད་དགོས་རེད་སྐད་ཆ་བཤད་གི་ཡོད། བྱས་ཙང་རང་ལུགས་དེ་འཐད་གི་ཡོད་མ་རེད། རང་སྟོང་དེ་གོ་བ་དེ་མ་རེད། བྱས་ཙང་ད་གོ་ཤེས་ཇོ་ནང་པ་ཚོ་གིས་རང་སྟོང་ཟེར་ཡ་དེ་གཟུགས་གཟུགས་ཀྱིས་སྟོང་པ། གཟུགས་ཟེར་མཁན་དེ་ཐ་སྙད་བཏགས་པའི་བློ་ཡིས་བསླངས་པ་ཙམ་མ་གཏོགས་བློ་ཡིས་བསླངས་པ་ཙམ་མ་གཏོགས་དོན་ལ་ཡོད་མ་རེད། བྱས་ན་ཚད་མས་གྲུབ་པ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་ཀུན་རྫོབ་པའི་ཆོས་རྣམས་རང་སྟོང་རེད། དོན་དམ་པའི་ཆོས་རྣམས་གཞན་སྟོང་རེད། དོན་དམ་པའི་ཆོས་རྣམས་ཡོངས་གྲུབ་དེ་ནི་ཀུན་རྫོབ་པའི་ཆོས་ཀྱིས་སྟོང་པ། དེ་ཡང་རྟག་པ། རྟག་པ་བརྟན་པ། གྲུབ་པ་རང་དབང་བ། རང་ཆས་སུ་མཚན་དཔེ་དང་ལྡན་པ་དེ་འདྲ་ཅིག་ཁས་ལེན་གྱི་འདུག་བ། ད་ནི་འདིའི་འོག་འདི་ལ། བྱས་ན་བློ་ཡིས་བསླངས་པ་ཙམ་མ་གཏོགས་ཟེར་ཡ་འདི་བྱས་པ་ནི་ཤོག་གྲངས་29ནང་ལ་མར་ཡོང་གི་འདུག་འདི། འདིའི་ཁ་ཐོག་གི་ཕྱོགས་སྔ་དེ་ཡང་ཇོ་ནང་པ་རེད་བ། དེའི་ཕྱིར་ཁ་ཅིག་མདོ་འདི་ལ་བརྟེན་ནས་དུས་གསུམ་པ་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ཞེན་པ་དྲང་བའི་ཕྱིར་གསུངས་པ་གང་ཞིག་སྒྲ་ཇི་བཞིན་པར་འདོད་ཅིང་ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་འདི། ཆོས་ཉིད་མ་རྟོགས་པའི་ད་དོན་དམ་བདེན་པ་དེ་རེད་བ། ཆོས་ཉིད་མ་རྟོགས་པའི་ཆོས་ཅན་ཀུན་རྫོབ་པ་ཐམས་ཅད་འཁྲུལ་པའི་བློ་ཡིས་བསླངས་པ་མ་གཏོགས་ཟེར། རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མེད་ཅིང་། ཆོས་ཉིད་ག་རེ་རེད། བདེན་པར་གྲུབ་པ། བྱས་ན་ཆོས་ཉིད་བདེན་པར། ཆོས་ཉིད་བདེན་པ་ག་ཟེར། ཆོས་ཉིད་བདེན་པར་གྲུབ་པའི་བདེན་མི་བདེན་རྣམས་ཤེས་པ་ནི་ཧམ་བཤད་པའི་ལེགས་པར་རྣམ་པར་ཤེས་པ་ཤེས་པའི་དོན་དུ་འདོད་དོ་གསུངས་འདུག་བྱས་ན་དེ་ཡིན་ཙང་འདི་ག་ཚོད་ཆོས་ཅན་ཀུན་རྫོབ་པ་དེ་ན་འཁྲུལ་པའི་བློ་ཡིས་བསླངས་པ་ཙམ་མ་གཏོགས་ཨ་ནི་ཡོད་མ་རེད་ཅེ་ན། རང་སྟོང་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་འདི་ལ་ང་ཚོ་ཕར་དོགས་གཅོད་གནང་པ་ཡིན་ན། རང་སྟོང་དང་གཞན་སྟོང་ཟེར་དུས་ག་འདྲ་ཞིག་ལབ་དགོས་རེད། ད་ནང་ཆོས་རྗེ་ཇོ་ནང་པ་གིས་རང་སྟོང་གཞན་སྟོང་ཟེར་དུས་ག་ལ་ཡ་བུམ་པ་བུམ་པས་སྟོང་པ། གཟུགས་གཟུགས་ཀྱིས་སྟོང་པ། གཟུགས་ཟེར་མཁན་དེ་བུམ་པ་བུམ་པས་སྟོང་ཟེར་ཡ་དེ་རང་སྟོང་ཟེར་ཡ་ག་རེ་གོ་གི་ཡོད་རེད། ཚད་མས་མ་གྲུབ་པ། ཚད་མས་གྲུབ་པ་མེད་པ། ད་མེད་པ་ཟེར་ན་འགྲིག་གི་རེད་བ། བློ་ཡིས་བསླངས་པ་ཙམ་མ་གཏོགས་མེད་པ། འོ་དེ་རང་སྟོང་ཟེར་ལབ་ཀྱི་ཡོད་རེད། ཀུན་རྫོབ་པའི་དོན་དམ་པའི་ཆོས་རྣམས་ཀུན་རྫོབ་པའི་ཆོས་ཀྱིས་སྟོང་བ། དེ་ལ་ད་སྤྲོས་པ། ཀུན་རྫོབ་པའི་སྤྲོས་པ་ཐམས་ཅད་ཀྱིས་སྟོང་བ། འོ་དེ་ལ་ཡང་གཞན་སྟོང་ཟེར། ད་ཐལ་འགྱུར་བ་གིས་རང་སྟོང་ཟེར་དུས་ག་ལ་ཡང་། ཆོས་ག་འདྲ་བྱས་ནས་རང་ངོ་བོ་གྲུབ་པས་སྟོང་བ་ཅིག་ལ་ཡང་རང་སྟོང་ཟེར་རེད། འོ་དེ་ལ་ཆོས་རྣམས་རང་ངོ་བོ་གྲུབ་པས་སྟོང་བ་ཅིག་ལ་རང་སྟོང་ཟེར། ཅེ་ན་ང་ཚོ་འོག་ལ་དོན་གྱི་འཇུག་པ་རང་འགྲེལ་གྱི་རིགས་པ་འོད་སྲུང་གི་དོན་མ་ཤེས་ཡིན་དུས་ཆོས་རྣམས་སྟོང་པར་མི་བྱེད། ཆོས་རྣམས་ཉིད་སྟོང་པ་ཉིད་ཟེར་ཡོད། ཆོས་རྣམས་ཉིད་སྟོང་པ་ཉིད་ཟེར་ཅེ་ན་ཆོས་རྣམས་རང་ངོ་བོ་གྲུབ་པས་སྟོང་བ་ཨ་ནི་བཞག་དགོས་རེད་མ་གཏོགས། ཨ་ནི་ཅེ་ན་རང་སྟོང་ཟེར་དུས་ག་ལ་ཐལ་འགྱུར་བ་ཅེ་ན་རང་ངོ་བོ་གྲུབ་པས་སྟོང་བ་དེ་རེད་འདུག་ཨང་དེ་གཅིག་བྱས། ད་ཡང་འདི་ལ་དོགས་གཅོད་ག་རེ་གནང་གི་རེད་ཟེར་ན། ད་འོ་ན་ད་ལྟ་ཀུན་གཞི་ཇོ་ནང་པ་གི་གཞན་སྟོང་གསུང་ཡ་དེ་དང་དཔལ་ལྡན་ཟླ་འོད་ཀྱིས་ཨ་ནི་ད་ལྟ་འདི་ལ་ཡང་ག་རེ་ཟེར་དགོས་རེད། སེམས་ཙམ་པ་ལ་དགག་པ་རྒྱག་ཡོང་དུས་ཁྱེད་རང་ཀུན་གཞན་དབང་རང་ངོ་བོ་གྲུབ་པས་སྟོང་བ་མ་རེད། གཞན་དབང་ག་རེ་གིས་སྟོང་པ་རེད་ཟེར་ན། གཞན་དབང་གཟུང་འཛིན་རྫས་གཞན་གྱིས་སྟོང་བ། ཡང་མིན་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཅིག་ལ་ཡོངས་གྲུབ་བཞག་གི་ཡོད་རེད་བ། བྱས་ན་དེ་བཞག་པ་ཡིན་ན་ཨ་ནི་ད་ལྟ་འདི་འོག་ལ་233་ནང་ལ་འདུག་བ། བྱས་ན་སེམས་ཙམ་པའི་ལྟ་བ་དེ་གཞན་སྟོང་ཆགས་འགྲོ་གི་རེད། བྱས་ཙང་གཞན་སྟོང་ཆགས་འགྲོ་གི་རེད་ཟེར་ཐལ་བ་བཏང་གི་ཡོད་བ། དེ་ག་ནང་བཞིན་གྱི་སྟོང་ཉིད་ཉི་ཚེ་བ་དང་ཨ་ནི་སྟོང་པ་ཉིད་ཐམས་ཅད་ཀྱི་ནང་ནས་སྟོང་པ་ཉིད་ཐ་ཤལ་དུ་ཆགས་ཀྱི་རེད། འདི་བྱས་པ་ཡིན་ན་233་ནང་ལ་འདུག་བ། 233། འདི་མར་ཀློག་བཞག་ན། འོ་འདི། ད་སྒང་ལ་མར་ཀློག་མི་དགོས་ཤིང་སྤྱི་ལ་འདུག་བ། དེས་ན་ཆོས་རྣམས་རང་གི་མཚན་ཉིད་གྲུབ་པའི་རང་བཞིན་གྱིས་སྟོང་པར་མི་འདོད་ན། རང་སྟོང་མིང་བཏགས་ཀྱང་གཞན་སྟོང་ལས་མི་འདའ་ལ། འོ་འདིར་ད་སེམས་ཙམ་པ་གིས་ག་ལ་ཟེར་ཏེ། སེམས་ཙམ་པ་གིས་ཆོས་རྣམས་གཞན་དབང་རང་ངོ་བོ་གྲུབ་པས་སྟོང་པ་ཁས་ལེན་གྱི་མ་རེད་བ། གཞན་དབང་རང་བཞིན་གྱིས་གྲུབ་པ་ཡིན། རང་ངོས་ནས་གྲུབ་པ་ཡིན་ཟེར་གྱི་རེད་བ། འོ་ན་གཞན་དབང་ག་རེ་གིས་སྟོང་པ་རེད་ཟེར་ན། གཞན་དབང་གཟུང་འཛིན་རྫས་གཞན་གྱིས་སྟོང་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ། ད་ད་གིན་ང་ཚོ་འདི་རིགས་པ་བཞི་པ་འདི་རེད་དོ། 232་ནང་ལ་ཡང་ཆོས་རྣམས་རང་བཞིན་གྱིས་སྟོང་པར་གསུངས་པ་མི་འཐད་པ་ནི་གསུངས་འདུག་བྱས་ན་འདི་ཁ་ཐོག་ལ་འཇུག་པའི་རང་འགྲེལ་གྱི་རང་སྟོང་མི་འཐད་པའི་གི་རིགས་པ་དེ་རེད། དེའི་ཤོག་ལྔ་དེ་སེམས་ཙམ་པ་བཞག་དེ་བཞག་པ་ཡིན་ན་ཨ་ནི་ག་རེ་ཆགས་སོང་། གཞན་སྟོང་དུ་གཞན་སྟོང་ཆགས་འགྲོ་གི་ནི་བསགས་སོང་། དེ་གཅིག་ད་ལྟ་འདི་ཁ་ཐོག་གི་འཇུག་པ་རང་འགྲེལ་ནང་ལ་བྱས་ན་ངས་འདི་ནི་བཀོད་བཞག་ཡོད། གཅིག་ལ་གཅིག་མེད་པ་སྟོང་པ་ཉིད་ཀྱིས་དངོས་པོ་མེད་པ་ཉིད་དུ་ཡང་རིགས་པ་མ་ཡིན་ཏེ། བློ་གྲོས་ཆེན་པོ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཐམས་ཅད་ཀྱི་ཐ་ཤལ་ཡིན་ནོ་གསུངས་པ་འདུག་འཇུག་པ་རང་འགྲེལ། འཇུག་པ་རང་འགྲེལ་ད་ལྟ་འདི་བྱས་པ་ཡིན་ན་ཤོག་གྲངས་114་ནང་ལ་འདུག་བྱས་ན་འདི་ཡིན་ན་ད་ལྟ་ང་ཚོ་བྱས་ན་དཔལ་ལྡན་ཟླ་འོད་ཀྱིས་སེམས་ཙམ་པའི་གི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཅིག་ལ་བཞག་པ་ཡིན་ན་གཞན་སྟོང་ལས་མི་འདའ་ལ་གསུང་གི་རེད་བ། འོ་དེ་གཞན་སྟོང་འདོད་སྟངས་དེ་དང་། ད་ལྟ་སྤྱོད་ཡུལ་ཇོ་ནང་པ་གི་གཞན་སྟོང་འདོད་སྟངས་གཉིས་དེ་གཅིག་པ་རེད། ལོགས་ཀ་རེད། འོ་དེ་དོགས་གཅོད་ཅིག་བྱེད་ཀྱི་རེད། བྱས་ན་དེ་ཡིན་ན་གཅིག་པ་ཡིན་ན་འགྲིག་གི་མ་རེད། བྱས་ན་གཅིག་པ་མ་རེད། བྱས་ན་ད་ལྟ་སེམས་ཙམ་པ་གི་གཞན་སྟོང་མར་ཆགས་འགྲོ་གི་འདུག་ཟེར་ཡ་དེ། གཞན་དབང་ཀུན་བཏགས་ཀྱིས་སྟོང་བ་དེ་བཞག་གི་ཡོད་རེད། གཞན་དབང་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ན་མི་འདུག་གཞན་དབང་ཀུན་བཏགས་ཀྱིས་སྟོང་བ་དེ་བཞག་གི་ཡོད་རེད། དེ་ཆགས་སོང་ན་གཞན་སྟོང་ཆགས་འགྲོ་གི་འདུག་སྤྱོད་ཡུལ་ཇོ་ནང་པ་གི་གཞན་སྟོང་ཟེར་དུས་ག་ལ་ཡ། ཡོངས་གྲུབ་གཞན་དབང་གིས་སྟོང་བ། དེ་རེད་བ། ཇོ་ནང་པ་ཚོས་ཡོངས་གྲུབ་ཀུན་རྫོབ་པས་སྟོང་བ་ཟེར་བྱས་ན་དོན་དམ་པའི་ཆོས་རྣམས་ཀུན་རྫོབ་པས་སྟོང་བ་ཟེར་དུས་ཡོངས་གྲུབ་གཞན་དབང་གིས་སྟོང་བ་དེ་ལ་ཡ་ནི་ག་རེ། གཞན་སྟོང་ཟེར་དེ་ལབ་དགོས་རེད། ད་ནི་སེམས་ཙམ་པ་གིས་ག་རེ་གཞན་དབང་ཀུན་བཏགས་ཀྱིས་སྟོང་བ་དེ་ལ་བཞག་དགོས་རེད། བྱས་ན་དེ་ཡིན་དུས་ཁོ་གཉིས་གཞན་སྟོང་ཟེར་ནས་མིང་བཏགས་པ་ད་གཞན་སྟོང་ཐལ་འགྲོ་གི་འདུག་རང་ངོ་བོ་མ་སྟོང་ན་ཐལ་འགྱུར་བ་བྱས་ན་ག་རེ། རང་ངོ་བོ་གྲུབ་པའི་ཆོས་ག་འདྲ་བྱས་ན་རང་ངོ་བོ་གྲུབ་པས་མ་སྟོང་ན་གཞན་སྟོང་ཆགས་འགྲོ་གི་རེད། རེད་བ། ང་ཚོ་དེ་ཡོད་བ་ཡ་གི་སྒང་ལ་ཡོད་བ། གཙུག་ལག་གི་དགེ་སློང་སྟོང་པ་ནང་བཞིན་མ་ཡིན་པ་བྱས་ནས་མཐའ་བྲལ་ལ་སྦྲུལ་གྱིས་སྟོང་པ་ནང་བཞིན་བཞག་དགོས་རེད་ལབ་གི་ཡོད་བ། བྱས་ན་དེ་གཙུག་ལག་དགེ་སློང་གིས་སྟོང་པ་བཞག་གི་ཡིན་ན་ག་རེ་དེ་རེད། གཞན་སྟོང་དེ་རེད། འོ་དེ་བྱས་ན་དེ་སྟོང་པ་ཉིད་ཀྱི་ཐལ་འགྱུར་བ་གིས་མར་སེམས་ཙམ་པ་ལ་མར་དགག་པ་རྒྱག་ཡོང་དུས་ལྟ་བ་དེ་གཞན་སྟོང་ཆགས་འགྲོ་གི་འདུག་ཟེར་བའི་གཞན་སྟོང་དེ་དང་། ཆོས་ཇོ་ནང་པ་གི་གཞན་སྟོང་བརྗོད་ཡག་གི་གཞན་སྟོང་གཉིས་པོ་དེ་ལོགས་ཀ་རེད། འོ་ད་དེ་གཉིས་ཁྱད་པར་འབྱེད་དགོས་འདུག་ད་འདི་ག་བྱས་ན་རང་སྟོང་གི་དོན་ག་རེ། གཞན་སྟོང་གི་དོན་ག་རེ། ཨ་ནི་སེམས་ཙམ་པ་གཞན་སྟོང་ཁས་ལེན་གི་རེད་ལེན་གི་མ་རེད། འོ་ད་དེ་གཉིས་བར་རུ་གི་གཞན་སྟོང་གཉིས་ལ་ཡང་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། འོ་ད་འདི་འདྲའི་གི་དོགས་གཅོད་གནང་བསྡད་གི་རེད། ཡ། ད་ཕལ་ཆེར་འགྲིག་མིན་འགྲོ། འདི། ད་དེ་འགྲིག་པ་ཕལ་ཆེར་འདི་འགྲིག་ས་རེད། ད་འདི་ལ་བྱས་ན་ད་གིན་ང་ཚོ་ཀུན་རྫོབ་པའི་ཆོས་ལ་དགོངས་པ་དོན་དམ་པའི་ཆོས་ལ་དགོངས་པ་མ་རེད་ཟེར་ཡ་ད་འགྲིག་ཚར་སོང་བ། བྱས་ན་དེ། ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་སྐབས་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ། དེའི་ནང་ནས་ཡང་སྟོང་པ་ཉིད་དང་ཆོས་ཀྱི་དབྱིངས་དེ་བཞིན་ཉིད་ལ་སོགས་པའི་རྣམ་གྲངས་ཐམས་ཅད་དམིགས་ནས་ངོ་བོ་ཉིད་མེད་པ་དང་། རང་བཞིན་མེད་པ་དངོས་པོ་མེད་པ་གསུངས་ཡོད་རེད། བྱས་ན་དེ་ཡིན་སོང་ཙང་དོན་དམ་པ་ལ་དགོངས་པ་མ་རེད་ཟེར་ན་འགྲིག་གི་མ་རེད། འོ་ད་དེ་ཅི་ཡ། ད་དེ་འགྲིག་པ་ཅིག་ད་ག་རེ། རྒྱས་བཤད་དེ་རེད་པས། མདོ་དོན་ཚར་འདུག་བ། ད་རྒྱས་བཤད་དེ་རེད་ཤག་ད་རྒྱས་པར་བཤད་པ་འདི་ལ་ཡང་། གལ་ཏེ།